ཡན་ལག་ལྔའི་ཕྱག་ཟེར་དེ་འདུལ་བའི་ཕྱག་དེ་རེད། དཔྲལ་བ། ལག་པའི་མཐིལ་གཉིས། པུས་མོའི་ལྷ་ང་གཉིས། འདི་ས་ལ་གཏུག་ཡག་ནི་བྱས་དེ་ཡན་ལག་ལྔ་ལྡན་གྱི་ཕྱག་ཟེར། ད་ང་ཚོ་བརྐྱང་ཕྱག་འཚལ་ཡག་དེ་ཨ་ནི་ལུས་ཐམས་ཅད་ས་ལ་ཕབ་པའི་ཕྱག་ཟེར་ཡག་དེ། ང་ཚོ་ཐལ་མོ་བྱེད་དུས་ཙ་ནས་ཐལ་མོ་འདུག་སེ་ལྕགས་ལེབ་བྱས་ན་མུ་སྟེགས་པའི་ཐལ་མོ་རེད་བྱས་པ་རེད། ད་སངས་རྒྱས་པའི་ཐལ་མོ་འདུག་བྱས་ནས་མཐེ་བོང་གཉིས་ནང་ལོགས་འདུག་བཞག་འདུག་བྱས་ནས་ཐལ་མོ་སྦྱར་ཏེ་འདུག་འདུག་བྱས་ཏེ་ཨ་ནི་ཐལ་མོ་ཁོག་སྟོང་འདི་གིས་ཆོས་སྐུ་མཚོན། འདུག་བྱས་ནས་ད་ཅིག་ད་ནོར་བུའི་གཟུགས་ཡོད་པ་འདི་གིས་གཟུགས་སྐུ་མཚོན། དེ་ནི་བཤད་སྲོལ་ཡོད་རེད། ཡ་སོང་ཨ། བྱས་ཨ་ནི་ཐལ་མོ། དཔྲལ་བ། མགྲིན་པ། སྙིང་ག་གསུམ་གཏུགས་ནས་བྱས། ཡང་ཨོ་དེ་འདྲ་རེད། ཡང་སྤྱི་བོ། དཔྲལ་བ། མགྲིན་པ། སྙིང་ག་ལྟེ་བ་དེ་འདྲ་ལ་ཡང་སྦྱར་བྱས་ནས་ད་འབྲི་ཡ་ཡོད་རེད། ད་གསང་བ་འདུས་པའི་གཞུང་གི་ཁ་ཐུག་ནས་ཨ་ནི་ཐལ་མོ་འདུག་བྱ་ཡ་དེ་གི་རྩ་བའི་རླུང་ལྔ། ཡན་ལག་གི་རླུང་ལྔ། དེ་འདྲ་གི་ཨ་ནི་འདུག་ཐལ་མོ་སྦྱར་ཡོང་དུས་ཙ་ནས་རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ་དེ་ཡི་དེ་ཨ་ནི་ཚུར་གཅིག་ཏུ་བསྡོམས་པར་བྱས། གཅིག་ཏུ་བསྡོམས་ནས་ཨ་ནི་དཔྲལ་བ་མགྲིན་པ་སྙིང་ག་ཟེར་དུས་ཙ་ནས་དཔྲལ་བའི་རྩ་འཁོར། མགྲིན་པའི་རྩ་འཁོར། སྙིང་གའི་རྩ་འཁོར་ལ་ཨ་ནི་རླུང་10་པོ་དེ་རྩ་བ་དང་ཡན་ལག་གི་རླུང་10་པོ་དེ་ཚུར་འདུས་ཡག་གི་དེ་འདྲའི་ད་མཚོན་དོན་ཡོད་རེད། ཡན་ལག་ལྔ་ལྡན་གྱི་ཕྱག་བྱས་ནས། ཨ་ནི་ཅིག་མཆོད་པ་ད་གང་ལྟར་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། ཨ་ནི་བསྔོ་བ། འོ་ད་འདི་བདུན་པོ་འདི་ཡན་ལག་བདུན། འོ་ད་འདི་རེད།